གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ཤིང་བཟའ་པཎྜི་ཏ་དར་རྒྱས་རྒྱ་མཚོ། ཤིང་བཟའ་པཎྜི་ཏ་དར་རྒྱས་རྒྱ་མཚོ་མཆོག་ནི། ཕྱི་ལོ་1752་ལོར། མདོ་སྨད་ཨ་རིག་ཅེས་པའི་ས་ཆར་སྐུ་འཁྲུངས། བྱིས་དུས་ཀྱི་མཚན་ལ་བཀྲ་ཤིས་ཕུན་ཚོགས་ཞུ། དགུང་ལོ་བཅུ་གྲངས་ནས་ཨ་རིག་དགེ་བཤེས་ཆེན་མོས་བདག་སྐྱོང་མཛད། དགུང་ལོ་17་ཐོག་དབུས་ལ་ཕེབས་ཏེ་པཎ་ཆེན་དཔལ་ལྡན་ཡེ་ཤེས་དང་། ཀློང་རྡོལ་བླ་མ། རྒྱལ་སྲས་མཆོག་སྤྲུལ་རིན་པོ་ཆེ། ལྕགས་ར་སྤྲུལ་སྐུ་སོགས་མཁས་གྲུབ་མང་པོ་བླ་མར་བསྟེན་ནས། འཆད་རྩོད་རྩོམ་གསུམ་གྱི་བྱ་བར་ཐུགས་བརྩོན་ལྷོད་མེད་མཛད། དགེ་བཤེས་ལྷ་རམས་པ་ཨང་དང་པོའི་མཚན་རྟགས་བཞེས་པས་བོད་གཞུང་ནས་པཎྜི་ཏའི་བཀའ་ཤོག་གནང་། ཕྱིས་སུ་སྔགས་ཀྱི་སློབ་སྦྱོང་མཐིལ་ཕྱིན་པར་མཛད་དེ་སྔགས་ཀྱི་དམ་བཅའ་ཡང་བཞག་པས། མདོ་སྔགས་གཞུང་ལུགས་ཀུན་ལ་མཁས་པའི་མཚན་སྙན་ཆེན་པོར་གྱུར། སྐབས་ཤིག་ལ་ཨ་རིག་རིན་པོ་ཆེས་མདོ་སྨད་ནས་ཞུ་སྐུལ་མཛད་པ་ལྟར་ཕྱིར་མདོ་སྨད་དུ་ཕེབས། ཨ་རིག་རྭ་རྒྱ་དགོན་པ་འཆད་ཉན་དང་སྒྲིག་ལམ་གང་ཅིའི་ཐད་ནས་སྔར་ལས་ཀྱང་འཕེལ་རྒྱས་མཛད། ཕྱི་ལོ་1813་ལོར་སྐུ་འབུམ་དགོན་པའི་ཁྲིར་ཕེབས་པའི་ཚུན་མདོ་སྨད་ཕྱོགས་སུ་བསྟན་པའི་བྱ་བ་རྒྱ་ཆེན་མཛད། རྭ་རྒྱ་བཀའ་འགྱུར་པར་ཤིང་ཆེན་མོ་ཞེས་མདོ་སྨད་དུ་ཆེས་སྔ་ཤོས་སུ་གྱུར་པའི་བཀའ་འགྱུར་པར་ཤིང་ཆེན་མོ་གསར་བཞེངས་མཛད་པ་སོགས་བོད་ཀྱི་ཆོས་དང་རིག་གནས་ཀུན་གྱི་ཐོག་མཛད་རྗེས་ཤིན་ཏུ་ཆེ་བའི་བླ་མ་ཞིག་ཡིན། ལེའུ་དང་པོ། བླ་མ་དང་ཐོག་མར་འཕྲད་པ། བཀྲ་ཤིས་ཕུན་ཚོགས། ཁོང་གི་ཆུང་དུས་ཀྱི་མཚན་ལ་བཀྲ་ཤིས་ཕུན་ཚོགས་ཞུ། ཆུང་དུས་ནས་ཕ་མ་རྒན་རབས་རྣམས་ལ་བཀུར་བ། མཐོ་དམའ་ཀུན་ལ་མཛའ་ཞིང་གྲོགས་མཐུན་པ། ཤེས་ཡོན་སློབ་གཉེར་ལ་རང་བཞིན་གྱིས་དོ་སྣང་དང་འབད་བརྩོན་ཆེ་བའི་བྱིས་པ་ཡ་རབས་ཤིག་ཡིན། སྐབས་ཤིག་ལ་ཡུལ་དེའི་བླ་མ་སྙན་གྲགས་ཅན་ཨ་རིག་དགེ་བཤེས་ཞུ་བ་ཞིག་ཡོད་པ་དེས་ཡུལ་དེའི་དད་ལྡན་མང་ཚོགས་ལ་གསུང་ཆོས་གནང་རྒྱུ་ཡིན་པའི་གཏམ་ཐོས་པ་ན། བཀྲ་ཤིས་ཕུན་ཚོགས་ཀྱང་དེར་བཅར་འདོད་ཤུགས་ཆེར་བྱུང་སྟེ་ཕ་མ་གཉིས་ལ་ཁོང་དེར་གསུང་ཆོས་ལ་གཏོང་རོགས་ཞེས་ཞུ་ནན་ཆེར་ཕུལ་བ་རེད། ཕ་མ་གཉིས་ཀྱིས། ཁྱོད་ལོ་ཆུང་ཡང་བླ་མའི་གསུང་ཆོས་ལ་འགྲོ་འདོད་ཡོད་པ་བཟང་། འོན་ཀྱང་ད་ལྟ་ལོ་ཆུང་བས་བླ་མའི་གསུང་ཆོས་ལ་ཉན་མི་ཤེས། རྗེས་སུ་ཆེན་པོར་ཆགས་པའི་སྐབས་སོང་། ཟེར་བ་ན། བཀྲ་ཤིས་ཕུན་ཚོགས་ཀྱིས། ང་ལོ་ཆུང་ཡང་བསམ་བློ་མི་ཆུང་། ངས་ལོ་ཆེ་བ་གཞན་དག་ལས་བླ་མའི་གསུང་ཆོས་ལ་ཉན་ཤེས་ཀྱི་ཡོད། ང་ངེས་པར་གཏོང་རོགས། ཟེར་ནས་ཨུ་ཚུགས་བྱས་པ་ན། ཨ་མས། དེ་ཡིན་ན་ཁྱོད་རྐྱང་པས་རང་མགོ་ཐོན་གྱི་མ་རེད། ཟུངས་རུའི་སྨན་པ་ཡང་སང་ཉིན་འགྲོ་རྒྱུ་ཡིན་འདུག་པས་ཁོང་ལ་བཅོལ་གཏམ་བྱེད། ཟུངས་རུའི་སྨན་པའི་ཁ་ལ་ཉན་ནས་ཁོང་གི་རྗེས་སུ་སོང་། ཟེར་ནས་བཀྲ་ཤིས་ཕུན་ཚོགས་ཟུངས་རུའི་སྨན་པ་དང་མཉམ་དུ་བླ་མའི་གསུང་ཆོས་ལ་བཏང་བ་རེད། ཟུངས་རུའི་སྨན་པ་དང་བཀྲ་ཤིས་ཕུན་ཚོགས་གཉིས་ཨ་རིག་རིན་པོ་ཆེའི་བཞུགས་སྒར་དང་ཉེ་བར་སླེབས་པ་ན། ཟུངས་རུའི་སྨན་པས་འཐབ་འཛིང་གྲ་སྒྲིག་བྱེད་བཞིན་པའི་སྐབས། བཀྲ་ཤིས་ཕུན་ཚོགས་རང་མཚམས་ཀྱིས་བླ་མའི་གཟིམ་གུར་ཡོད་སར་ཕྱིན། སྐབས་དེར་བླ་མའི་སྐུ་མདུན་དུ་སོག་པོའི་དཔོན་པོ་སོགས་སྐུ་མགྲོན་མང་ཞིང་སྟོན་ཟས་མང་པོ་བསྒྲིགས་ཡོད་སྟབས། གུར་སྒོ་ནས་མ་ཐར་བར་གཟིམ་གུར་གྱི་འདབས་ནས་འཛུལ་ཏེ་བླ་མའི་མདུན་དུ་བཅར། བཀྲ་ཤིས་ཕུན་ཚོགས་ཀྱིས་བླ་མའི་མདུན་དུ་གུས་པའི་ཉམས་དང་བཅས། བླ་མ་རིན་པོ་ཆེ་སྐུ་བདེ་མོ་ཡིན་ནམ། ཞུས་པར། ཨ་རིག་དགེ་བཤེས་ཀྱིས་ཐུགས་དགྱེས་ཚོར་ཆེན་པོས། ང་བདེ་པོ་ཡིན། ཁྱོད་རང་བདེ་མོར་ཡོང་ངམ། ཁྱོད་སུ་ཡིན། ཞེས་དྲི་བ་མཛད་པ་རེད། དེ་ལ་བཀྲ་ཤིས་ཕུན་ཚོགས་ཀྱིས་འཇིགས་ཞུམ་གྱི་རྣམ་འགྱུར་གཏན་ནས་མེད་པར། ང་ཤིང་བཟའ་སྒོམ་པ་ཡིན། བླ་མ་རིན་པོ་ཆེ་ང་ངོ་མཁྱེན་གྱི་ཨེ་ཡོད། ཕྱིས་སུ་ཤིང་བཟའ་སྒོམ་པ་བའི་ཡང་སྤྲུལ་དུ་ངོས་འཛིན་ཞུས། དེ་རིང་། ཆེད་དུ་བླ་མ་རིན་པོ་ཆེ་མཇལ་བར་ཡོང་བ་ཡིན། ཞེས་ཞུས་པ་ན། བླ་མའི་མདུན་དུ་ཡོད་པའི་བོད་སོག་གི་དཔོན་པོ་རྣམས་ཕན་ཚུན་ལྟ་བཞིན། བྱིས་པ་འདི་སུ་གཅིག་ལ་ཡང་མི་སྐྲག་པར་བླ་མའི་མདུན་དུ་བཅར། ཞུ་བ་འབུལ་ལུགས་སོགས་གཞན་དང་མ་འདྲ་བ་ཞིག་འདུག་ཅེས་བཤད། ཉིན་ཤས་རྗེས་གསུང་ཆོས་གྲོལ་ནས་ཟུངས་རུའི་སྨན་པ་སོགས་ཕྱིར་འགྲོ་རྒྱུའི་གྲ་སྒྲིག་བྱེད་བཞིན་པའི་སྐབས། བཀྲ་ཤིས་ཕུན་ཚོགས་ཀྱིས་ཟུངས་རུའི་སྨན་པ་ལ། ཁྱེད་རྣམས་ཕྱིར་སོང་། ང་ད་དུང་ཕྱིར་མི་འགྲོ། བླ་མ་རིན་པོ་ཆེའི་སྐུ་མདུན་དུ་ཡོན་ཏན་བསླབས་ཏེ་སྡོད་རྒྱུ་ཡིན། ཟེར་ནས་བསྐྱར་དུ་བླ་མའི་སྐུ་མདུན་དུ་བྲོས་ཕྱིན་པ་རེད། དེ་དུས་ཨ་རིག་དགེ་བཤེས་ཀྱིས་བརྩེ་བའི་ཉམས་དང་བཅས། ད་ཐེངས་ཁྱོད་ལ་ཕ་མའི་སྣང་བ་མེད་པས། ཁོང་རྣམས་དང་ལྷན་དུ་ངེས་པར་ཕྱིར་འགྲོ་དགོས། རྗེས་སུ་ཕ་མའི་སྣང་བ་ཐོབ་པའི་རྗེས་འདིར་ཡོན་ཏན་སློབ་པར་ཤོག། རྩ་བའི་ཡོན་ཏན་ཟེར་བ་ལ། བཟོ་རིག་པ་དང་། གསོ་བ་རིག་པ། སྒྲ་རིག་པ། གཏན་ཚིགས་རིག་པ། ནང་དོན་རིག་པ་བཅས་མང་པོ་ཡོད། ཁྱོད་ཀྱིས་དེ་དག་ལས་གང་ཞིག་སློབ་རྒྱུ་ཡིན། ཞེས་ཉམས་སད་པའི་ཚུལ་དུ་དྲིས་པ་ན། བཀྲ་ཤིས་ཕུན་ཚོགས་ཀྱིས་སྤོབས་པ་ཆེན་པོས། བླ་མ་རིན་པོ་ཆེ། ངེད་ཀྱིས་ཡོན་ཏན་དེ་དག་ཐམས་ཅད་སློབ་འདོད་ཡོད། ལྷག་པར་དུ་ནང་དོན་རིག་པ་ཟེར་བ་དེ་བྱང་ཆུབ་པ་སློབ་རྒྱུ་ཡིན་ཞུས་པ་རེད། སྐབས་དེར་བླ་མས་ཞལ་འཛུམ་པ་དང་བཅས། ཨ་ཙི་ཙི། བྱིས་པ་དེ་ནི་གཞུང་བརྒྱ་སྨྲ་བའི་ཡོན་ཏན་ཅན་བཟང་པོ་ཞིག་བྱེད་འདོད་ཡོད་པ་འདྲ། གསུངས་ནས་ཕྱག་རྟགས་མང་པོ་གནང་སྟེ་རེ་ཞིག་ཟུངས་རུས་དམན་པའི་རྗེས་སུ་ཕྱིར་མངགས་པ་རེད། བཀྲ་ཤིས་ཕུན་ཚོགས་ཕྱིར་ནང་དུ་སླེབས་ནས་དུས་ཡུན་རིང་པོ་མ་སོང་བར་ཕ་མ་གཉིས་ལ། ང་བླ་མ་རིན་པོ་ཆེའི་སྐུ་མདུན་དུ་བཅར་ནས་ཡོན་ཏན་སློབ་རྒྱུ་བྱས་ཡོད། ང་བླ་མའི་མདུན་དུ་གཏོང་རོགས། ཟེར་ནས་རྒྱུན་པར་བཤད་ཀྱང་། ཨ་ཕས། བྱིས་པ་འདི་བཤད་རྒྱུ་མང་བ་ཞིག་འདུག། ཟེར་ནས་དོ་སྣང་བྱེད་ཀྱི་མེད་པ་རེད། མཚམས་ཤིག་ནས་བཀྲ་ཤིས་ཕུན་ཚོགས་འུ་ཐུག་སྟེ། ང་བླ་མའི་མདུན་དུ་ཡོན་ཏན་སློབ་པར་མི་གཏོང་ན་བཟའ་བཏུང་བཅད་དེ་རང་ཤི་རྒྱག་རྒྱུ་ཡིན། ཟེར་ནས་ཉིན་ཁ་ཤས་ལ་བཟའ་བཏུང་བཀག་སྟེ་བསྡད་པ་ན། ཕ་མ་གཉིས་འུ་ཐུག་སྟེ། མཐའ་མ་བྱིས་པའི་འདོད་པ་ལྟར་བླ་མའི་མདུན་དུ་བཏང་བ་རེད།